ཙང་ངས་མར་ཅིག་ཚར་གཅིག་ཚར་གཅིག་བྲིས་དུས་ཙང་ནས་ཨ་ད་ཁ་ཁ་ཅིག་ཚང་མ་ཡོད་རེད། ཨ་ནི་ཇོ་ནང་ཁྲིད་རྒྱུན་དེ་ངས་དེ་བཏོན་བྱས་ཏེ། ད་རིན་པོ་ཆེ་ཞིང་ལ་ཕེབས་ཚར་རེད། བྱས་ཙང་ཀ་ཨེ་དེ་རིང་ནི་ཁྱིམ་ལ་ཁྱུག་ཅིག་ལེན་ཐབས་དེ་ང་དེ་ཞིག་ལྕགས་གཉིས་འདོན་སོང་། ཨེ་འདི་ཡང་ཅིག་ཁྱུག་ཅིག་ཡོང་ཡ། ཨེ་ཁ་ཁ་རིན་པོ་ཆེ་ད་ང་ཆུང་ཆུང་སྒང་ནས་ངོ་ཤེས་པའི་ཆོས་གྲོགས་རེད། ད་རིན་པོ་ཆེ་ཡོང་བ་རེད། བྱས་ཙང་ཨེ་ང་དེ་ཅིག་ངས་འདོན་སོང་། རྩ་བ་ཡིན་ནི། ཇོ་ནང་གི་ཆོས་བརྒྱུད་འདི་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། ཆོས་བརྒྱུད་གལ་ཆེན་ཕལ་ཆེར་རེད། གཙོ་བོ་གཙོ་བོ་དཔལ་དུས་ཀྱི་འཁོར་ལོའི་སྦྱོར་དྲུག་གི་སྐོར་དེ་ཐུན་མོང་མ་ཡིན་པའི་ཇོ་ཞལ་ད་ཇོ་ལས་ད་བུ་སྟོན་དང་དེ་ནས་བུ་ཆུང་གཉིས་པ་ད་བུ་ལུགས་ཨ་ནི་ཇོ་ནང་ད་འདི་གང་ལྟར་བུ་སྟོན་གྱི་ད་འདི་དམིགས་བསལ་ད་ཞལ་ལུགས་ཞལ་ལུགས་ཡོད་ན་མེད་མ་ཤེས། ད་ཅིག་སྦྱོར་དྲུག་ཅིག་ད་ཉམས་ལེན་ཁོ་རང་གི་ད་མཐོང་བ་གཉིས་པོ་མ་ཉམས་པ་བྱེད་བྱ་ད་ཡོད་ལ་ཕལ་ཆེར་ཇོ་ནང་ཕལ་ཆེར་གཅིག་པ་མ་སོང་། ད་དེ་འདྲ་ཡིན་དུས་དེ་བསྟན་པ་སྤྱི་དང་ལྷག་པར་ཡིན་ན་དཔལ་དུས་ཀྱི་འཁོར་ལོ་ད་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ལྟེ་གནས་ཤིག་ཆགས་ཡོད་རེད། གནད་འགག་ཆེན་པོ་ཞིག་རེད། ཨེ་ནི་ཤེར་ཕྱིན་གྱི་གཞུང་དེ་དུས་ཙང་ནས་རང་སྟོང་དང་གཞན་སྟོང་ཟེར་བྱས་ནས་རྩོད་པ་མང་པོ་ཡོད་རེད། ཨེ་ནི་དོན་དམ་གཞན་སྟོང་། ཀུན་རྫོབ་རང་སྟོང་ཟེར་བྱས་ནས་ད་དེ་ཨེ་ནི་གཞན་སྟོང་གོ་བ་ལེན་ཕྱོགས་ད་འདྲ་མི་འདྲ་ཡོང་གི་རེད། ད་ལྟ་གསང་བ་འདུས་པའི་སྒོ་ནས་སྟོང་པ་བཞིའི་རྣམ་གཞག་གསུང་གི་ཡོད་རེད། དེ་གཞན་སྟོང་རང་ཆགས་བསྡད་ཡོད་རེད། སྙིང་པོ་ལྷན་ཅིག་སྐྱེས་པ་དེ་གློ་བུར་བའི་ཆོས་ཀྱིས་སྟོང་པ་རེད། ས་དེ་ནས་ཡིན་ཙང་ནི་དེ་གཞན་སྟོང་གོ་བ་ཡོད་རེད། ད་ནི་སྔོན་གྱི་མཁས་པ་སོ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 འི་ཉམས་མྱོང་དང་ཅིག་དེ་འདྲའི་ཐོག་ནས་ད་མ་གསུང་སྟངས་འདྲ་མི་འདྲ་ཡོང་གི་རེད། ཕལ་ཆེར་ང་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད། ད་དོན་དམ་བདེན་པ་ཨ་ནི་རང་སྟོང་མིན་ཟེར་སྟོང་ཉིད་རང་སྟོང་མིན་ཟེར་གསུང་གི་ཡོད་རེད། ད་དེ་ཡང་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་དེ་འདྲ་ཞིག་ཡང་ད་དོན་དམ་བདེན་པ་ཡིན་པ་རེད་ད། བྱས་ཙང་ཀ་ཡང་དེ་འདྲའི་གི་ཡང་དགོངས་པ་བཞེས་ཡག་རེད། ཁོ་ཡོང་སྲིད་ཀྱི་རེད་ད། དགོངས་པ་བཞེས་མཁས་པ་སོ་སོ་དགོངས་པ་བཞེས་སྟངས་རེད་ཤག་ཙང་ཀ་ད་ལྟ་ང་ཚོ་ལ་ལོ་དེ། དེ་ཇོ་ནང་གི་བཞེད་པ་ཡིན་དུས་ཡང་དེ་དང་བློ་སྦྱོང་བྱས། ཨེ་ད་ངས་ནམ་རྒྱུན་ད་ཅིག་བོད་གངས་ཅན་གྱི་ལྗོངས་སུ་སྔོན་གྱི་པའི་སྐྱེས་ཆེན་དམ་པ་མང་པོ་ཅིག་རིག་གནས་ནང་ཡོད་རེད། ད་དེ་ཡིན་དུས་ཅིག་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལྡན་ཅིག་ཚང་མ་ལོ་ཐག་རིང་པོ་བྱས་མ་བསྡད་བྱས། ཐག་རིང་པོ་བྱས་ཨེ་ནི། ཅིག་ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཚོའི་གསུང་ཨ་ནི་ཚང་མ་བལྟས་ཅིག་རྒྱུས་ཡོད་པ་བྱུང་བ་འདི་ཡག་པོ་ཡོད་རེད་ཟེར་ནས་འདི་བཤད་ཀྱི་ཡོད། མ་རེད་མ་རེད་ཆ་བཞག་ནས་ཨེ་ད་ཇོ་ནང་གི་ཆོ་ག་ཟུར་དུ་ཡོད་མ་རེད། ད་ཇོ་ནང་ཁྲིད་ཀྱི་ཐོབ་ཡོད་རེད། ཇོ་ནང་ཁྲིད་ཀྱང་ད་ངས་ཞུ་ས་འདི་གླིང་རིན་པོ་ཆེ་ནས་ཞུས་པ་རེད། གླིང་རིན་པོ་ཆེ་གི་ས་ཆ་དེ་དེ་ཕ་བོང་ཁ་ལ་བྱུང་བ་ཡིན་བསམ་པ་རེད། ཆ་ཚང་བ་དེ་འདྲ་ཞིག་རེད། ས་ད་ད་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཅིག་ཚང་མ་ལ་ད་སྔོན་གྱི་སྐྱེས་ཆེན་དམ་པ་དེ་པའི་མཛད་པ་རྣམ་ཐར་ནས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་ཨ་ནི་མཁས་པ་རང་རང་མཛད་བཞག་པའི་གཞུང་འདི་དེ། ངས་མཇལ་བསྡད་ཀྱི་ཡོད། དངོས་གནས་ནི་མཁས་པ་སོ་སོ་སོའི་རྣམ་དཔྱོད་རྩལ་ལས་ཐོན་པའི་ལེགས་བཤད་དེ་འདྲ་ཡོད་རེད། ཡང་ཁོ་དཔྱད་བསྡུར་བྱས་ན་ཕན་ཐོགས་ཤ་སྟག་པ་ས་ཁྱང་ཚོ་དེ་ཇོ་ནང་མ་དགོན་ནས་ཆ་བཞག་ནས་ཨོ་ད་ཅིག་གཞུང་དེ་ཚོ་གྲས་ལྟ་ཐུབ་བྱུང་ཡག་པོ་ཡོད་རེད། ཟེར་སོང་། ཀུན་མཁྱེན་ག་ཅི་ལྟ་ཡོད་ཟེར་ན། ཕར་ཕྱིན་མདོ་ལས་མ། ཕར་ཕྱིན་མདོ་ལས་མ། བྱས་ཙང་ཨ་ནི་ད་ལྟ་རྗེ་རིན་པོ་ཆེ་གི་གསེར་ཕྲེང་ཀུན་མཁྱེན་ཉང་དབོན་པ་རྗེ་རིན་པོ་ཆེ་གི་ག་རེ་ཟ། རྒྱུ་མཚན་རྣམ་པ་བཞི་ཟེར་གསུངས་པའི་ནང་གི་རྒྱུ་མཚན་ཅིག་ཡིན་པ་ཡོད། རྗེ་རིན་པོ་ཆེ་རང་ཉིད་ཀྱི་ཕར་ཕྱིན་གྱི་བཤད་པའི་གསན་ས་ཆགས་ཡོད་པ་རེད། བྱས་ཙང་ཡང་རྗེ་རིན་པོ་ཆེ་གི་གསེར་ཕྲེང་དེ་ཁྱེད་རང་ཚོས་ལྟ་ཐུབ་ན་ཡག་པོ་ཡོད་རེད། ཨེ་ནི་དབུ་མའི་སྐོར་ཆ་བཞག་ན། རྗེ་རིན་པོ་ཆེ་གི་རྩ་འཇུག་རྣམ་བཤད་སྙིང་པོ་འདི་རྒྱུས་ཡོད་བྱས་ལྟ་ཐུབ་བྱུང་ཡག་པོ་ཡོད་བྱས། ཨེ་ནི་དེ་ནས་རྣམ་འགྲེལ་འདི་ལྟ་བུ་ལྟ་བུ། རྣམ་འགྲེལ་ཆ་ཚང་མེད་ན་ཡང་རྣམ་འགྲེལ་ལེའུ་གཉིས་པ་བཏང་བ་རེད། ད་ལེའུ་དང་པོ། ལྷག་པ་འདི་གི་ད་རྟགས་རིགས་ཕལ་ཆེར་ཨེ་ཉན་དེ་སྙིང་པོ་འདི་ད་དེ་དུས་ཐུང་འདི་བྱས་པ་ཡིན་ན། རྣམ་འགྲེལ་ལེའུ་གཉིས་པ་འདི་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་གསུངས་པ་དང་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་ད་འགྲེལ་པ་འདི་ཧ་ཅང་གལ་ཆེན་པོ་རེད། བྱས་ཙང་རྣམ་འགྲེལ་ལེའུ་གཉིས་པ་འདི་ཀྱང་ཅིག་ལྟ་ཐུབ་ན། ཡང་རྣམ་འགྲེལ་གྱི་མཆན་འགྲེལ་འཇུ་མི་ཕམ་གྱིས་མཛད་བཞག་པ་འདི་ཞེ་དྲག་ཡག་པོ་འདུག་མཐའ་དཔྱོད་མི་འདུག་མཐའ་དཔྱོད་ཡང་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ། མཁས་གྲུབ་རིན་པོ་ཆེ་ཊིཀ་ཆེན་རིགས་པའི་རྒྱ་མཚོ་ཞེ་དྲག་ཡག་པོ་རེད། ཚིག་འགྲེལ་རང་མ་བྱས་ནས་དེ་ཀུན་མཁྱེན་མི་ཕམ་གྱི་རྣམ་འགྲེལ་མཆན་འགྲེལ་དེ་ཡག་པོ་འདུག་ཨེ་མཇལ་ཏེ། བྱས་ཙང་ང་ཚོས་ཁྱེད་རང་ཚོ་དཔེ་ཆ་མང་པོ་ཞིག་ལྟ་ཐུབ་ན་ཤེས་སོང་ཨ། ཇོ་ནང་པ་ཡིན་ཟེར་ཨེ་ནི་ཡང་དཔེ་ཆ་ཁྱེད་མ་བལྟས་པ་ཡིན་ཟེར་ནི་ཡག་པོ་ཡོད་མ་རེད། ངས་ནམ་རྒྱུན་བཤད་དེ་དགེ་ལུགས་པ་རེད་ཟེར་ནི་ཨེ་ནི་ས་སྐྱ་རྙིང་མའི་དཔེ་ཆ་མ་བལྟས་པ་ཞིག་བསྡད་ནི་བྱ་བ་ཡོད་མ་རེད། རྙིང་མ་བཀའ་བརྒྱུད་ཡིན་ཟེར་ནི་དགེ་ལུགས་དཔེ་ཆ་མ་བལྟས་པ་ཞིག་བསྡད་ན་དགོས་གལ་ཡོད་མ་རེད། ངས་བཤད་དེ་གཞུང་ཚང་མ་ལ་བལྟས་ཨེ་ནི་ང་གུང་བསྒྲིགས་ནི་ཨེ་ནི་བོད་ཀྱི་མཁས་པ་ཚོས་ཅིག་དགག་བཞག་གནང་ཡོད་རེད། ཅིག་རྩོད་གླེང་གནང་ཡོད་རེད། ད་དེ་ཨེ་ནི་མཁས་པ་སོ་སོ་སོས་ཨེ་ནི་རྩོད་གླེང་གནང་པའི་ཁ་ཐུག་ལ་དགོངས་པ་ག་རེ་ག་རེ་ཞིག་འདུག་བ། དཔེར་ན། སློབ་དཔོན་ལེགས་ལྡན་གྱིས་སློབ་དཔོན་སངས་རྒྱས་ཀྱང་ཡང་གི་ག་ཚོད་དགག་པ་དེ་འདྲ་བསྐྱོན་ཡོད། དེ་བ་སློབ་དཔོན་ལེགས་ལྡན་གྱིས་དགོངས་པ་ག་རེ་བཞེས་འདུག་བ། སངས་རྒྱས་བསྐྱངས་ཀྱིས་དགོངས་པ་ག་རེ་བཞེས་འདུག་བ། ད་སློབ་དཔོན་ལེགས་ལྡན་གྱིས་སངས་རྒྱས་བསྐྱངས་ལ་ཡང་དགག་པ་བསྐྱོན་བཞག་པ་དེ་ད་ཟླ་བ་གྲགས་པའི་ཚིག་གསལ་ནང་ལ་ཡང་འདི་གསལ་བཤད་ཞིག་གནང་ཡོད་པ་རེད། གསལ་བ་དེ་ཚོའི་གྲས་དེ་ཅིག་མཁས་པ་ཚོས་གཅིག་གཅིག་ད་དོགས་སློང་ཅིག་བགྲོ་གླེང་དགག་པ་བསྐྱོན་བཞག་པ་དེ་ཚོའི་གྲས་དེ་ཨེ་ནི་ཕྱོགས་གཉིས་ཆར་ལ་འདུག་སེ་མཇལ་ཡིན་ན་ཨེ་ནི་གཞི་ནས་ཅིག་ད་གཞུང་གི་གོ་བ་གཏིང་ཟབ་པོ་བཤད་ཡག་ཅིག་ཁྱད་པར་ཡོད་རེད། བྱས་ཙང་ཀ་ཨ་ནི་བོད་ཀྱི་མཁས་པ་མང་པོ་ཅིག་གིས་ཇོ་ནང་དགག་གི་ཡོད་རེད། ད་ཇོ་ནང་དགག་ཡག་དེ་རྒྱུ་མཚན་ག་རེ་ཐོག་ནས་དགག་གི་འདུག་ག་ད་དེ་བཞེད་པ་མི་འདྲ་བ་དང་ཚིག་གསུང་སྟངས་མི་འདྲ་ཡོད་ནའི་ཕུགས་དགོངས་པ་ག་རེ་བཞེས་འདུག་ག་ད་དེའི་དེ་གུང་གཞུང་གུང་བསྒྲིགས་ལྟ་ཡག་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་ཚོ། ད་ང་ཚོ་ཆོས་འབྲེལ་དུས་ཚོད་ཕྱི་དྲོ་ཡོད་པ་རེད། ཡོད་རེད། མང་ཚོགས་ལ་ཆོས་འབྲེལ་ཡང་བྱས་ད་ཡིན། ཡང་ཨིན་དེ་ཁྱུག་ཙམ་བསྡད་ཡོང་། ང་ཚོ་ས་ཆ་འདི་རྙིང་པ་རེད། ད་ཡིན་ད་ངོ་ཤེས་པ་རེད། ཨིན་དེ་ཇ་ཞིམ་པོ་བྱུང་། ཁྱེད་རང་ཚོ་ཇ་ཞིམ་པོ་བྱུང་ཡིན། འབྲས་སིལ། འབྲས་སིལ་རག་བྱུང་ཡིན། རག་སོང་ཡིན། འབྲས་སིལ་བྱིན་རླབས་དེ་ཆུང་ཆུང་རེད། ཉུང་ཉུང་རེད། ཏོག་ཙམ་ཡང་ཟ་ཡ་འདུག་ག་རེ་བྱུང་། ཡ། ཨེ་ཀྱང་ཚང་མ་ལོ། མཁས་མཆོག་དབྱིག་གཉེན་གྱིས་སྟོན་པས་དམ་ཆོས་རྣམ་གཉིས་ནི། ལུང་དང་རྟོགས་པའི་དོན་ཡིན་ནོ། བདེན་འཛིན་བྱེད་པ་མ་མཆིས་པར། སྒྲུབ་པར་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་པ། སྟོན་པའི་དམ་ཆོས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ད་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་ཟེར་མཁན་དེ་འཆད་ཉན་གྱི་ཐོག་ནས་འགྲོ་བ་རེད། སློབ་པ་སློབ་གཉེར་གྱི་རེད། ཨ་ནི་རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་ཐོག་ནས་འགྲོ་བ་རེད། བྱས་ཙང་ཀ་ལུང་དང་རྟོགས་པའི་བདག་ཉིད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྟངས་དེ་ཨ་ནི་བདེན་འཛིན་བྱེད་པ་མ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། ཁོ་ནའི་སྒྲས། ཐོས་བསམ་སློབ་གཉེར་བརྒྱབ་ནས་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དང་། སྒྲུབ་པ་ཉམས་ལེན་བྱས་ནས་རྟོགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ་ཁོ་ན་མ་གཏོགས་དེ་ལས་གཞན་མེད་ཅེས། ང་རང་ཚོ་མང་པོ་ཅིག་གིས་ལྷ་ཁང་ཆེན་མོ་རུ་བཞག་དགོན་པ་ཅིག་ལྷ་ཁང་རྫིག་པོ་རུ་བཟོས། ཅེས་ད་འདི་གས་ནི་བསྟན་པ་ཅིག་འཛིན་གྱི་ཡོད་བཟོ། ངས་ནམ་རྒྱུན་འདིའི་དུ་བ་བཤད་ཀྱི་ཡོད། སྐུ་ཆེན་པོ་བཞེངས་ཚུལ་དེ་ནི་ཡག་པོ་ཞེ་དྲག་རེད་མི། འགྲོ་སོང་དང་བསོད་ནམས་བསགས་ཞེ་དྲག་ཡག་པོ་ཡིན་ནའི་སྐུ་གཅིག་བྱས་ན་ལོ་སྟོང་ཕྲག་ཙམ་བཞུགས་མདོག་ཁ་པོ་རེད་ཟེར་འབྱུང་འགྱུར་དེ་ནི་གསུམ་བྱུང་གི་མ་རེད་ཟེར། རེད་བ་ཡ། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མི་དགེ་རྡོ་རྗེ་གདན་ཆ་བཞག་ན་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཡིན་ནའི་དེ་གསུམ་བྱུང་ཡ་མི་འདུག་བ། ད་བཅོམ་ལྡན་འདས་ཀྱི་གསུམ་བྱུང་ཡ་ཡོད་པ་དེ་ནི་བཀའ་འགྱུར་པོ་ཏི་བརྒྱ་དེ་རེད། ད་དེ་ང་ཚོ་ལྟ་དགོས། ལ། ད་དེའི་གོང་དེ་ཨ་ནི་ངས་ནམ་རྒྱུན་པཎ་གྲུབ་17་ཟེར་བསྡད་ཀྱི་ཡོད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ་འདི་ཡིན་དེ་གིས་ད་སྟོན་པའི་བཀའ་བཀའ་འགྱུར་པོ་ཏི་བརྒྱ་ཟེར་ཡོད་དེ་ཡིན་དེ་གིས་ད་གོང་མ་བཀྲལ་ནས་གསུངས་ཡོང་གི་ཡོད་རེད། སོང་ད་འདི་ཡིན་དེ་ཁོ་རང་ཚོས་ད་གང་འདྲ་བྱེད་ཀྱི་རྗེས་འཇུག་གདུལ་བྱ་ཚོ་ལ་ཡང་ད་སློབ་སྦྱོང་བྱེད་ཡག་དོན་དག་ལ་ལེགས་བཤད་དེ་མཛད་ད་ང་ཚོས་སློབ་སྦྱོང་བྱེད་དགོས་སོང་ཧ་ཅང་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས། ཐོས་བསམ་སློབ་གཉེར་བྱེད་ཡ། སློབ་གཉེར་བྱེད་ཡ་དེ་གཞུང་རབ་འབྱམས། སོ་སོའི་རང་ལུགས་འདི་རྩ་བ་ལ་བཞག་རང་གཞུང་འདི་རྩ་བ་ལ་བཞག་ཨ་ནི་དེ་དང་འབྲེལ་ནས་ཨ་ནི་ད་བོད་ཀྱི་མཁས་པ་ད་བོད་རྒྱ་མཁས་པ་ད་ཁོ་ན་རྒྱ་གར་མཁས་པ་ཚོ་བྱས་ནས་གཞུང་འདྲ་མི་འདྲ་ཡོད་པ་དེ་ནི་ཡིན་གཅིག་མིན་གཅིག་གཟིགས་དགོས་རེད། དཔེ་གལ་ཆེན་པོ་རེད། དེ་ནས་དེའི་རྒྱ་གར་ཚོ་ད་སྦྱོར་དྲུག་ད་སྨིན་མཚམས་དམ་ཡང་བྱས་ད་འདུག་སེ་ཡོད་ད་དེ་ཐུན་མོང་མ་ཡིན་པ་རེད་ཤག་ཆོས་ནོར་གྱི་སྦྱོར་དྲུག་ཐུན་མོང་མ་ཡིན་པ་རེད། ད་དེ་ཅིག་ད་རྒྱ་གར་ཚོ་ངས་མ་དུས་ཡུན་ག་ཚོད་བསྡད་དགོས་རེད། འདི་ཆུ་ཚོད་དང་པོ་བཞག་སྟེ་སྦྱང་བ་108་དེ་རེད། ཉིན་གཉིས་པ་གསུམ་པ་དེ་ཚོ་སྦྱང་བ་104་། བྱས་ཙང་ངས་ལ་མི་ད་དགེ་འདུན་ཚང་མ་ལོག་ཨ་སོ་རེ་བའི་མཚན་འདོན་གོ་རིམ་ནང་བཞིན་བྱས་ནས་ཁྱེད་རང་ཚོ་ད་སྡོད་ཡག་ཅིག་བྱས། དེ་ནས་འགའ་ཤས་འགའ་ཤས་ཅིག་རེ་ཟུང་རེ་ཟུང་གིས་ཨ་ནི་ཁོ་ར་ཅིག་རིགས་གཅིག་རྐང་འཛིན་བྱས་ནས་ཡུན་མཐུད་ནས་སྦྱོར་དྲུག་ཅིག་ཉམས་མྱོང་ཅིག་ཅིག་ག་ཚོད་ད། གང་ལྟར་ཅིག་ཉམས་མྱོང་འགོ་ཚུགས་ཡ་ཅིག་དེ་འདྲའི་ཅིག་ཡོང་བ་ཅིག་བྱེད་ཡ་དེ་གལ་ཆེན་པོ་དང་ཅེས་སོང་བ། ཅེས་ང་རང་ཚོ་ཡང་ཅིག་དཔེ་ཆ་ནང་ཡོད་རེད་ད་ཅིག་རྒྱུས་ཡོད་བྱས་པ་མ་གཏོགས་སོ་སོ་དངོས་སུ་ལག་ལེན་བཀལ་ནས་བྱེད་མཁན་དེ་ཉུང་ཉུང་རེད་འདུག་ཀུན་མཁྱེན་བུ་སྟོན་ཐམས་ཅད་མཁྱེན་པ་བཞུགས་པའི་ཁ་ཐུག་ལ་ཡ་སྦྱོར་དྲུག་སྒོམ་ནས་དེ་འདྲ་གི་ནི། ཁོ་གང་ལྟར་ཅིག་དངོས་སུ་རླུང་སྔོན་དུ་ཆུ་འདོན་ཐེངས་གསུམ་བྱ་དུས་གྲས་ཀྱི་ཡོང་བསྡད་ཡ་ཅིག་འདི་ཡོང་བསྡད་ཀྱི་འདུག་ག་ཅང་ནམ་རྒྱུན་ད་བར་སྐབས་ནས་གདན་ས་ཚོ་ལ་ཆ་བཞག་ནས་ད་སྒྲུབ་ཁང་ཅིག་བཟོས་ན་ཡང་འདུག་སྒྲུབ་གྲྭ་ཅིག་གཞན་ད་འབྲས་སྤུངས་སྒྲུབ་གྲྭ་ཡོད་རེད། སེ་ར་ལ་འདུག་བྱས་ནས་ད་ག་ད་ཐོས་བསམ་གཏན་ལ་ཕབ་ཞུ་བ་འདི་ད་རྩེ་གཅིག་ད་ཞི་གནས་དང་འབྲེལ་བའི་སྒོ་ནས་ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཡ་འདི་གལ་ཆེན་པོ་ཞིག་རེད། ད་འདུག་ཟེར་ནས་སྒྲུབ་གྲྭ་བཙུགས་ཤིག་འདུག་ས་རེད། འདི་འབོད་སྐུལ་ཞུ་བསྡད་ཀྱི་ཡོད། བཅོམ་ལྡན་འདས་རང་གིས་ཐོས་པའི་རྗེས་འཇུག་སྒྲུབ་པ་ག་ས། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། སྐྱེ་བའི་རྫོང་ནི་ཚེགས་ཆུང་ཐར་བར་འགྱུར་ཟེར། ཐོས་བསམ་སྒོམ་གསུམ་ད་ཐོས་བསམ་གཉིས་དེ་འཆད་ཉན་གྱི་ནང་ནས་བྱས། ཨ་ནི་སྒོམ་པ་དེ་ད་རྩེ་གཅིག་སྒྲུབ་པ་ཉམས་ལེན་བྱས་ནས་ད་ཡོང་བ་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་ཀྱང་དགོངས་པ་བཅངས། དེ་སོང་བ། བྱས་ད་ཡིན། ཐུགས་རྗེ་ཆེ།